ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་རང་གཉིད་ཚད་ཚར་ཕྱིན་པ། གཉིད་ཅིག་ཆེ། ཨ་ནི་ད་ལྟ་ཞོགས་ཀས་སྔ་པོ་ཞེ་པོ་ཅིག་རེད་ཤག་དུས་ཚོད་ཏོག་ཙམ་འདུག་དུས་ཚོད་ཏོག་ཙམ་འདི་སྒང་ལོགས་ལ་ཡང་སོ་སོ་གི་སེམས་པ་ནང་ལ་ཡོད་བཞག་པའི་གི་སྐད་ཆ་ཁ་ཤས་ཙམ་རྣམ་པ་ཚོའི་མཉམ་དུ་ལ་མར་བཤད་འདོད་རོགས་བྱུང་། འདི་གི་ད་རེས་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། ད་དེ་རིང་ངས་ཀྱི་རྣམ་པ་ཚོ་ལ་ག་རེ་འདྲ་ཞུ་འདོད་བྱུང་ལབ་པ་ཡིན་ན། ང་རང་ཚོ་འཛམ་གླིང་ས་ཆ་ག་འདྲ་ཅིག་ལ་བོད་པ་ཚོ་བཞུགས་ཀྱི་ཡོད་ན། བོད་པ་འདི་ཚོ་ཚང་མ་གཅིག་གྱུར་དང་གཅིག་མཉམ་ཡིན་གྱི་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། ང་འདྲ་བོ་ཅིག་ན་རེད་བ། ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ནང་ནས་གཉིས་ལས་མེད་ན་གཉིས་ནང་ནས་གཅིག་བདམས་བྱས་ཡ། ཨ་ནི་ག་རེ་ཟེར་བ་རེད་ད། དཔོན་པོ་གི་རྐུབ་བཀྱག་སྒང་ལོགས་ལ་ཡར་སྐྱེལ་བཞག་པའི་གི་སྤྱི་འཐུས་རྣམ་པ་ཚོ་དང་བཀའ་ཤག་ཚོ་གི་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་སྟངས་དང་དགོངས་པ་བཞེས་སྟངས་འདི་འདྲ་ལ་ལྟ་ཡོང་དུས་ཙམ་པ། ཕལ་ཆེར་ཕལ་ཆེར་རེད་བ། ང་རང་ཚོ་མི་དཀྱུས་མ་གཅིག་ཨ་ནི་རྒྱུ་དཔལ་འབྱོར་གང་ཡང་མེད་མཁན་འདི་ཚོ། བོད་པ་གི་མིང་ཙམ་མ་གཏོགས་བོད་པ་ཨ་ཡིན་ན་བསམ་བསམ་རུང་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་། ད་བརྗོད་གཞི་དེ་ག་རང་སྒང་ལོགས་ལ་ང་བརྙན་ཐུང་འདི་ཐེངས་མ་གསུམ་པ་ཡིན། འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་པ་ཡིན་ན། ད་རེས་ཨ་རིའི་གཞུང་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་ལྡོག་ཅིག་གིས་ཨ་ནི་སྲིད་འཛིན་གསར་པ་དང་ཚོགས་པ་གསར་པ་ཅིག་ཨ་རིའི་གཞུང་འཛིན་མཁན་ནང་ལ་སླེབས་ཡོང་དུས། ཁོ་རང་ཚོ་གི་སྲིད་ཇུས་གཅིག་གི་ནང་ནས་ཨ་རིའི་རླུང་འཕྲིན་ཁང་དང་Voice of America་གཉིས་དེ་མར་བཀག་བཞག་ཡོད་རེད། ད་ལྟ་སྒོ་བརྒྱབ་བཞག་ཡོད་རེད། སྒོ་བརྒྱབ་བཞག་ཡོད་རེད་ལབ་དགོས་རེད། ད་ཡར་ལུས་ཀྱི་ཡོད་པའི་བཟོ་འདྲ་བོ་དེ་འདྲས་ཅིག་གི་གནས་ཚུལ་ཅིག་ཡོད་རེད། ད་དེ་འདྲའི་སྒང་ལོགས་ལ་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་མང་པོ་ཅིག་གིས་ཚོར་བ་བསམ་སྤྱོད་ཅིག་སྤུངས་ཡོང་དུས། ལྷག་པར་དུ་དགེ་བཤེས་ཨ་ཀྲུང་ཆོས་ལྡན་ལགས་ཀྱིས་ཁོ་རང་གི་དགོངས་ཚུལ་ཅིག་སྤུངས་པ་རེད་རོ། ད་ངས་ཡང་གཅིག་གི་རྣམ་པ་ཚོ་ལ་འདི་སྒང་ལོགས་ལ་གྲ་རྒྱས་པོ་བྱས་ནས་བཤད་ཡག་གི་ད་རེས་གོ་སྐབས་ལེན་གྱི་མེད། ཁ་སང་ནས་ཡུན་རིང་པོ་ཞེ་པོ་ཆགས་འགྲོ་གི་རེད། སྤྱིར་བཏང་ནས་སྤྱི་འཐུས་རྣམ་པ་ཚོ་ཙམ་མ་ཡིན་པའི་བོད་པ་མི་རིགས་ཚང་མ་ལོག་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རླུང་འཕྲིན་ཁང་གཉིས་འདི་དགོས་ཡ་འདི་གལ་ཆེ་དོན་ཆེན་ཡིན་པ་དང་། རླུང་འཕྲིན་ཁང་གཉིས་འདི་གི་འདས་པའི་ལོ་རྒྱུས་ནང་ལོགས་ལ་ཕྱག་ལས་དངོས་གནས་དྲང་གནས་ཡག་པོ་གནང་ཡོད་པ་འདི་ཚང་མ་ལོག་མཁྱེན་གྱི་ཡོད་རེད། ཡིན་ན་འདས་པའི་གི་2016་ནས་བཟུང་ནས་ཚུར་ལྟར་ལ་ཨ་ནི་རླུང་འཕྲིན་ཁང་གཉིས་འདི་ཕྱོགས་སུ་ལྷུང་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་བྱས་སྤྱི་ཚོགས་ཞི་འཇམ་པོ་མ་ཡོང་ཡ་ཆེད་དུ་ལ་དཀྲུག་ཤིང་གི་རྣམ་པ་དང་དཀྲུག་ཤིང་གི་ཕྱག་ལས་དེ་འདྲ་མང་པོ་ཞིག་གནང་ཡོད་རེད། སོང་ཙང་དེ་འདྲའི་གི་ངོ་བོ་ལ་བལྟས་ནས་དགེ་བཤེས་ཨ་ཀྲུང་ཆོས་ལྡན་ལགས་ཀྱིས་ད་རེས་སྒོ་བརྒྱབ་པ་དེ་གཏམ་བཟང་རེད་བྱས་རྗེས་ཁོ་རང་གིས་ཚོར་བ་བསམ་སྤྱོད་ཅིག་སྤུངས་པ་རེད། དེ་ལ་ཡ་ཨ་ནི་དགག་པ་རྒྱག་མཁན་སྤྱི་འཐུས་མང་པོ་ཞིག་ལངས་པ་རེད། སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ད་རེས་ཨ་རིའི་རླུང་འཕྲིན་ཁང་དང་Voice of America་གཉིས་དེ་སྒོ་བརྒྱབ་ཡོང་དུས། ཨ་ནི་དེའི་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་བོད་པ་ཡིན་པ་དང་། ཨ་ནི་དེའི་བོད་པ་དེ་ཚོ་གི་མི་ཚེ་མདུན་ལམ་འགག་འགྲོ་གི་ཡོད་པ་དང་དེ་འདྲས་བཤད་པ་ཡིན་ན། ཨ་ནི་ནང་མི་དེ་ཚོ་དང་བོད་པ་དེ་ཚོ་ལ་ཡ་ཤ་ཚ་སྙིང་རྗེ་གི་མ་རེད་པས་བྱས་བྱས་དགོངས་ཚུལ་རོགས་སྤུངས་བྱས་དགག་པ་རྒྱག་བསྡད་མཁན་དེ་འདྲས་མང་པོ་ཞིག་འདུག་སོང་ཙང་སྤྱི་འཐུས་རྣམ་པ་ཚོ་དང་བཀའ་ཤག་ཚོ་ལ་ང་རང་གི་མི་དཀྱུས་མ་ཅིག་རྒྱུ་དཔལ་འབྱོར་གང་ཡང་མེད་མཁན། མིང་གང་ཡང་མེད་མཁན། ད་མིང་མེད་མཁན་ཟེར་དུས་ཙམ་པ་དོན་གྲུབ་རྟ་མགྲིན་ཚེ་རིང་ངའི་མིང་རེད་བ། ཡིན་ན་ཡང་ད་ཅིག་གི་ང་ཅིག་གི་སྐུ་དྲག་གི་རིགས་རྒྱུད་མེད་བསྡད་མཁན་གྱི་མི་ཅིག་ཡིན་དུས། ཨ་ནི་མི་ཚེ་གང་ཚང་མི་དཀྱུས་མ་ཅིག་མཉམ་དུ་བསྟུན་ནས་འགྲོ་བསྡད་ཡོད་དུས། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་གཉིས་ཀྱི་བརྗོད་གཞི་ཅིག་འཁྱེར་བྱས་ཚོར་བ་བསམ་སྤྱོད་བཤད་བསྡད་མཁན་མི་མང་པོ་ཅིག་ལ། ཨ་ནི་མར་ནང་ནས་སྤུ་བཏོག་པ་ནང་བཞིན་བཏོག་བྱས། དམག་མི་ལ་ཡ་རྩིས་སྤྲད་ལ་སོགས་པ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་ཕྱི་རྒྱལ་རྒྱལ་ཁབ་འདི་གི་གཞུང་ལ་ཡ་རྩིས་སྤྲད་བཞག་ལ་སོགས་པ་དེ་འདྲས་བྱས་ཡོང་དུས། འདི་ཚོ་གྲས་འདི་ཚོ་བོད་པ་མིན་པ་དང་དེ་ཚོ་གི་ནང་མི་དེ་ཚོ་གི་ཨ་ནི་ལྟོ་གོས་ལ་གནོད་ཀྱི་ཡོད་མེད་པ་དང་དེ་ཚོ་གི་ནང་མི་དེ་ཚོ་མི་ཚེ་ནག་དུམ་འགྲོ་གི་མེད་པ་དང་དེ་ཚོ་ལ་ཡ་ཤ་ཚ་གི་མི་འདུག་ཨ་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་སོང་ད། སོང་ཙང་དེ་འདྲའི་ཅིག་ངོས་ནས་ནི་ང་རང་ཚོ་ཕྱག་ལས་ག་བ་གནང་གི་ཡོད་ན་རེད། དགག་པ་ག་རེ་རྒྱག་གི་ཡོད་ན་རེད། དགོངས་ཚུལ་ག་རེ་སྤུངས་གི་ཡོད་ན་རེད། སྤྱི་འཐུས་རྣམ་པ་ཚོ་དང་བཀའ་ཤག་ཚོ་ཚང་མ་ལོ་བོད་སྤྱི་པ་གཅིག་གི་སྐུ་ཚབ་ཅིག་བྱས་བྱས་བོད་སྤྱི་པ་གཅིག་ལ་ཕན་པ་དང་བོད་རྩ་དོན་ལ་ཡ་དམིགས་པ་གི་ལས་ཀ་ཅིག་བྱེད་མཁན་གྱི་གང་ཟག་ཅིག་ཡིན་དུས་དེ་འདྲའི་སྒང་ལོགས་ལ་དགོངས་པ་བཞེས་བྱས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་རེད་བ། ད་དེ་ཞུ་དགོས་ཡ་དེ་ང་དཔེ་མཚོན་དེ་ག་རང་ཡོད་ད། ད་སྤྱི་འཐུས་རྣམ་པ་ཚོ་དང་བཀའ་ཤག་ཚོ་གིས་བོད་མི་དཀྱུས་མ་གཅིག་ནི་བོད་པ་གཅིག་གིས་གཅིག་ལ་གནང་གནང་བྱས་རྗེས་གཞུང་ལ་ཡ་དམག་མི་ལ་ཡ་རྩིས་སྤྲད་ཟེར་བ་ལོ་རྒྱུས་ཧ་གོ་གི་ཡོད་མ་ན་མེད་པ་ཡིན་ན། གཏམ་ཚེ་2020ནང་ལོགས་ལ་ཡོངས་གྲགས་འཛམ་བུ་གླིང་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆགས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ཡོངས་གྲགས་འདྲ་བོ་ཅིག་ཆགས་རེད། ང་རྒྱ་གར་བོད་ནས་རེད་མི་འདུག་རྒྱ་གར་ནས་རེད་འདུག་བྱས་རྗེས་སུད་གཞུང་ལ་རྩིས་སྤྲད་མཁན། དེའི་སྐབས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གིས་ང་ལ་ཡ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད། ང་དུས་ནམ་ཡང་བཤད་མེད། མ་འོངས་པ་ལ་བཤད་ཡག་གི་འཆར་གཞི་མེད། སོང་ཙང་དེའི་སྐབས་ནང་ལོགས་ལ་སྤྱི་ཚོགས་ལྷིང་འཐབ་ཡོང་ཡག་དང་སྤྱི་ཚོགས་ལ་ཡ་གཅིག་སྒྲིལ་ཡོང་ཡག་ཆེད་དུ་ལ། ཨ་ནི་ང་རང་ཚོ་བོད་པ་གཅིག་གིས་བོད་པ་གཅིག་དེ་འདྲའི་བྱས་ནས་ཡང་གཞུང་ལ་ཡ་རྩིས་སྤྲད་བཞག་པ་ཡིན་ན་དེ་རྩ་བ་རང་ནས་འགྲིག་གི་མི་འདུག་བྱས་རྗེས། དགོངས་ཚུལ་སྤུངས་མཁན་དང་། དེའི་སྒང་ལོགས་ལ་ཨ་ནི་ཚོར་བ་བསམ་ཚུལ་བཤད་མཁན་དང་དེའི་སྒང་ལོགས་ལ་དགག་པ་རྒྱག་མཁན་དེ་འདྲ་སྤྱི་འཐུས་གྲོས་ཚོགས་ནང་ལ་རྩ་བ་རང་ནས་བྱུང་མ་སོང་། སོང་ཙང་དེ་འདྲ་ལ་བལྟས་ནས། ད་ང་རང་ཚོ་གྲས་འདི་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་དཀྱུས་མ་སུ་འདྲ་བོ་ཅིག་ཡོད་པ་ཡིན་ན། དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་འགན་འཁྱེར་བྱས་ཕྱག་ལས་གནང་མཁན་ཅིག་མ་འོངས་པ་ལ་ཐོན་ཐུབ་ཀྱི་རེད་པས་ཟེར་ན་ཧ་ལམ་ཁག་པོ་རེད། ཧ་ལམ་ཁག་པོ་རེད་ད། སོང་ཙང་འདི་ཚོ་གི་ངོ་བོ་ནང་ལ་བལྟས་ནས་2016གི་སྔས་དང་2025གི་སྔས་ནས་ད་2011 16བར་དུ་ནང་ལོགས་རྣམ་པ་ཚོ་གཟིགས་པ་ཡིན་ན་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ད་གསུམ་བཅུའི་དུས་དྲན་ཡིན་ན་འདྲ་འདུག་གཅིག་གི་དམིགས་བསལ་གྱི་ད་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་འདྲའི་སྒང་ལོགས་ལ་ལས་འགུལ་ག་འདྲ་རོ་ཅིག་སྤེལ་བ་ཡིན་ན། འདུ་འཛོམས་ཧ་ལས་པ་ཡོད་རེད། མི་སྒེར་སོ་སོ་གིས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ལས་འགུལ་སྤེལ་བཞག་མཁན་འདི་འདྲ་སུད་སི་ནང་ལོགས་ལ་མང་པོ་ཡོད་རེད། སོང་ཙང་ད་དེ་2020ནས་ཚུན་ད་དེ་གྲངས་ཀ་དང་ཁྱད་མེད་མ་སོང་ན་ཀླད་ཀོར་སྒང་ལ་མར་བབས་པ་རེད། རྩ་བ་རང་ནས་མེད་པ་ཆགས་རེད། འདི་ཆགས་དགོས་ཡ་འདི་བོད་པ་དཀྱུས་མ་གཅིག་གི་ཚོར་བ་ནང་ལོགས་ལ་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་སླེབས་དགོས་རེད། ད་ང་རང་ཚོ་སེམས་ཤུགས་ཡོད་མདོག་མདོག་བྱས་བྱས་ལས་ཀ་མང་པོ་བྱས་པ་ཡིན་ན། མ་འོངས་པ་དཀའ་ངལ་འཕྲད་པ་ཡིན་ན་ང་ཚོ་སྒང་ལོགས་ལ་སྐད་ཆ་བཤད་མཁན་སུ་གཅིག་རག་གི་མི་འདུག་ཨ་བསམ་བསམ་ཅིག་གི་ཚོར་བ་བྱུང་བྱས། ད་དེ་འདྲའི་ཅིག་གི་འགྱུར་ལྡོག་ཅིག་འགྲོ་བསྡད་ཡོད་རེད། སོང་ཙང་དེ་འདྲའི་གི་འགྱུར་ལྡོག་འདིའི་སྒང་ལོགས་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་རེད། ད་དམིགས་བསལ་གྱི་ང་འདིའི་ནང་ལོགས་ལ་ཞུ་དགོས་ཡ་འདི། ད་རེས་མིང་འདི་དང་འདི་བྱས་ནས་བཏོན་ན་འགྲིག་གི་མེད་པས་སོང་ཙང་། ངས་སྤྱི་འཐུས་རྣམ་པ་ཚོ་དང་བཀའ་ཤག་ཚང་མ་ལོགས་ལ་ཨ་ནི་སོ་སོ་གི་ཚོར་བ་བསམ་ཚུལ་ཅིག་སྤུངས་བསྡད་ཀྱི་ཡོད། མ་འོངས་པ་ལ་རྣམ་པ་ཚོ་ས་གནས་ག་བ་ཕེབས་ཀྱི་ཡོད་ན་རེད། གལ་ཆེ་ཤོས་འདི་ས་གནས་ག་བ་འདྲ་བོ་ཕེབས་ཀྱི་ཡོད་ན། ང་ཚོ་བོད་པ་མི་མང་གི་ཨམ་ཅོག་ནང་ལོགས་ལ་ག་རེ་བླུག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ནས་སོ་སོ་སོ་གི་སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་འདི་འགན་འཁྱེར་བའི་ཐོག་ནས་ཨ་ནི་དགོངས་ཚུལ་སྤུངས་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་བོད་པ་གཅིག་ཡིན་པའི་ཆ་ནས་བོད་པ་གཅིག་གིས་བོད་པ་གཅིག་ལ་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད། བོད་པ་གཅིག་གིས་བོད་པ་གཅིག་གཞུང་དང་དམག་མི་ལ་ཡ། ཁྱོན་ནས་ཁོ་རང་རྒྱུ་མཚན་ཁྱོན་ནས་མེད་པ་དང་། ཨ་ནི་ཁོག་སེམས་གནག་སེམས་བྱས་བྱས་འདུག་ཟེར་ཡ། མ་སྐྱེལ་རོགས་བྱེད་བྱས་བྱས་འདི་འདྲ་གི་སྒང་ལོགས་ལ་བཀའ་སློབ་དང་འབོད་སྐུལ་ནན་ཏན་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བྱས་བྱས། ད་དེ་རིང་ང་འདི་འདྲའི་རོགས་ཅིག་བཤད་ཡ་ཆེད་དུ་སླེབས་པ་ཡིན། ད་ནི་ཧ་ལས་པ་གཅིག་ནང་ལོགས་ལ། སྔས་མ་ནང་བཞིན་སྤྱི་འཐུས་གྲོས་ཚོགས་ལྟ་ཡག་གི་དབྱིངས་འདྲ་བོ་ཅིག་ཡོད་རེད་བ། དེ་སླེབས་ཀྱི་མི་འདུག་ད་དེ་སླེབས་ཀྱི་མི་འདུག་ཟེར་དུས་ཙམ་པ། གདུང་སེམས་མཉམ་སྐྱེད་བྱས། ནང་སྲིད་བྱས། དཔལ་འབྱོར་བྱས། ཕྱི་དྲིལ་སྒང་ལོགས་སླེབས་ཡོང་དུས། དངོས་གནས་སྔས་མ་ནང་བཞིན་ཅིག་ཨོ་ད་འདི་ད་རིང་དངོས་གནས་ཅིག་གི་དྲི་བ་ནག་པོ་བཏང་སོང་ད། ཕྱི་དྲིལ་བཀའ་བློན་གྱིས་ལན་ཡག་པོ་བརྒྱབ་སོང་ད། ནང་སྲིད་བཀའ་བློན་གྱིས་ལན་ངན་པ་ཞིག་བརྒྱབ་སོང་ད། དཔལ་འབྱོར་བཀའ་བློན་དང་ཆོས་རིག་བཀའ་བློན་དང་སྲིད་སྐྱོང་གིས་ལན་དཔེ་ཡག་པོ་བརྒྱབ་སོང་ད་བསམ་བསམ་ཚོར་བ་སླེབས་ཡོང་གི་འདུག་བ། ཤེས་རིག་གི་ལས་ཁུངས་ཀྱི་སྒང་ལ་སླེབས་ཡོང་དུས་ཙམ་པ། འབྲས་དཀར་འཁྲབ་མཁན། ང་ཚོ་གློག་བརྙན་ནང་ལོགས་ལ་སྡེར་ཁ་འཁྲབ་མཁན་དེ་འདྲ་འདུག་བ། དེ་འདྲ་སླེབས་པའི་བཟོ་འདྲ་བ་དེ་ལྟ་ཡ་ལ་ཡ་ཉོབ་ཡ་དེ་འདྲ་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཅིག་གདངས་ར་བ་བཏང་ར་བ། ཨ་ནི། ད་ཡིན་ན་ད་སོ་སོ་གི་གཤིས་ཀ་རེད། ད་ཡ་ཡ་གཏམ་ཚེ་གི་འདུག་བཤད་འདུག་ཡ་གཏམ་ཚེ་གི་ཚེ་ལས་རྒྱག་གི་འདུག་ཟེར་བའི་ཉེན་ཁ་ཡོད་རེད། ཤེས་རིག་བཀའ་བློན་ཟེར་དུས་ཙམ་པ། ད་དགོངས་དག་བོད་སྐད་ནས་བཤད་པ་ཡིན་ན། དབྱིན་ཇི་སྐད་ནས་བཤད་པ་ཡིན་ན་Education Minister རེད་བ། ཤེས་ཡོན་གྱི་བློན་ཆེན་ཅིག་རེད་བ། ཤེས་རིག་བཀའ་བློན་ཅིག་རེད་བ། ང་ཡ་མཚན་པ་ཅིག་ནང་ལོགས་ལ་ང་ཚོ་སློབ་སྦྱོང་ཡོད་མཁན་གྱི་དགོངས་པ་བཞེས་སྟངས་དང་སྐད་ཆ་བཤད་སྟངས་དེ་འདྲས་ཅིག་བཤད་པ་ཡིན་ན། ང་ཚོ་འདྲ་བོ་ཅིག་གི་སློབ་སྦྱོང་མེད་མཁན་དང་ཉམས་མྱོང་མེད་མཁན་ཅིག་གིས་ད་ག་འདྲ་རུ་བཤད་ཀྱི་ཡོད་ན་བསམ་ས་རོགས། ད་དེ་རྣམ་པ་ཚོ་མཐོང་དགོས་མ་རེད་ད། ཤེས་རིག་བཀའ་བློན་གྱིས་མ་སུ་རི་བོད་ཁྱིམ་དང་སྦྲགས་བྱས། ང་བོད་ཁྱིམ་དང་སློབ་གྲྭ་ག་འདྲ་འདྲ་བོ་ཅིག་ཡིན་ན་སློབ་གྲྭ་དེ་འདྲའི་སྒང་ལོགས་ལ་དགག་པ་རྒྱག་ཡ་དང་སློབ་གྲྭ་དེ་འདྲའི་སྒང་ལོགས་ལ་ཅིག་གི་བཤད་ཡ་གི་དགའ་པོ་དང་དབྱིངས་ཡོང་མཁན་དེ་འདྲའི་རྩ་བ་རང་ནས་མེད། སྐབས་གཅིག་ལ་མ་སུ་རི་བོད་ཁྱིམ་དང་ཨ་ནི་ག་རེ་ཟ། ག་རེ་ནང་མི་ཟ། ནང་མི་གཅིག་མི་གཅིག་མཉམ་དུ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པའི་གི་གནས་ཚུལ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་གི་ཁྲམ་པ་རེད། ད་དེ་ཡོངས་གྲགས་ཞེ་པོ་ཅིག་ཆགས་རེད། ངའི་གནས་ཚུལ་དང་འདྲ་པོ་འདྲ་པོ་ཆགས་རེད། སོང་ཙང་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཤེས་རིག་བཀའ་བློན་གྱིས་ཨ་ནི་འདི་ནང་མི་འདི་གི་བུ་མོ་བདེ་སྐྱིད་ཟེར་མཁན་འདི་ཌི་པི་རེ་ཤན་ལ་འགྲོ་མི་འདུག་བྱས་ཏེ་ཚིག་ཐག་མཐོ་པོ་སྒང་ནས་གསུང་གི་འདུག་ད། ད་འདི་རྣམ་པ་ཚོ་ང་ཚོ་ཤེས་རིག་ག་རེ་ཟ། སྤྱི་འཐུས་གྲོས་ཚོགས་ཀྱི་འདི་ནང་ལོགས་ལ་བརྙན་ཐུང་འདི་ནང་ལོགས་ལ་གཟིགས་དང་། ཤེས་རིག་བཀའ་བློན་གྱིས་ཐག་ཆོད་ཚིག་ཐག་མཐོ་པོ་སྒང་ནས་བདེ་སྐྱིད་ཟེར་མཁན་འདི་ཌི་པི་རེ་ཤན་ལ་འགྲོ་མི་འདུག་བྱས་ཏེ། མོ་ཨེམ་ཆི་མ་རེད་བ། ཌོག་ཊར་མ་རེད་བ། ཌི་པི་རེ་ཤན་ལ་འགྲོ་འདུག་དང་འགྲོ་མི་འདུག་ཌོག་ཊར་གྱིས་བརྟག་དཔྱད་བྱས། ཚང་མ་འདི་བྱས་བྱས་བརྒྱུད་རིམ་འདི་སྒང་ནས་ཐག་ཆོད་ཀྱི་རེད་མ་གཏོགས་ཤེས་རིག་བཀའ་བློན་གཅིག་གིས་འགྲོ་མི་འདུག་ཟེར་ནས་ཚིག་ཐག་མཐོ་པོ་སྒང་ནས་ཐག་ཆོད་ཀྱི་འདུག་ཧང་སངས་སོང་། ང་ཧང་སངས་སོང་། རེད་བ། བྱས་ཙང་བཀའ་མོལ་གནང་ཡོང་དུས་ཙམ་པ་བཀའ་མོལ་འདི་ཚོ་དངོས་གནས་དྲང་གནས་ག་རེ་ཟེར་བ་རེད། གནད་ལ་འཁེལ་བའི་གི་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་གཟིམ་ཆུང་བྱས་པ་ཡིན། བཀའ་འདྲི་ཞུས་པ་ཡིན། ཕ་གིར་ལྟ་ནས་ལྟ་ག་འགྲོ་བ་ཡིན། དེ་ལྟ་ཡོང་དུས་དང་ཞིབ་འཇུག་བྱས་པའི་བརྒྱུད་རིམ་དང་སྐད་ཆ་ཉན་ཡོང་དུས་ཧ་ལམ་མོ་ཌི་པི་རེ་ཤན་ལ་འགྲོ་བ་གི་དེ་འདྲས་ཡིན་ས་མ་རེད་མདོག་མདོག་བྱས་ནས་གསུང་བ་ཡིན་ན། མི་ཉན་མཁན་ཚོ་དང་སུ་དང་སུ་འདྲ་པོ་ཅིག་ཡིན་ན་འདི་གི་ཨམ་ཅོག་ནང་ལ་འགྲོ་གི་རེད། ཤེས་རིག་བཀའ་བློན་འདི་གསུངས་མ་སོང་ད། ནང་མི་འདི་གི་བུ་མོ་འདི་ཌི་པི་རེ་ཤན་ལ་འགྲོ་མི་འདུག་བྱས་བྱས་མོ་གི་ལམ་སང་ཐག་གཅོད་བྱས་བཞག་གི་འདུག་སོང་ཙང་ཐབས་སྐྱོ་བོ་རེད་བ། འདི་གི་ངོ་བོ་ག་རེ་སྟོན་དགོས་ལབ་པ་ཡིན་ན། འདི་གི་ངོ་བོ་འདི་དཔུང་སྒྲིག་རྒྱབ་སྐྱོར། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ། གཅིག་གིས་གཅིག་ལ་ཡ་དཔུང་སྒྲིག་ཡ་གི། འདི་གནང་ཡོང་གི་འདུག་དེ་འདྲའི་དྲན་འདི་ཚོ་གནང་བསྡད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་དུས་ནམ་ཡང་ཞི་བདེ་དང་དུས་ནམ་ཡང་གཅིག་སྒྲིལ་ནང་ལ་འགྲོ་ཐུབ་ཡ་འདི་ཁག་པོ་རེད། ད་རྣམ་པ་ཚོ་རབ་དང་རིམ་པ་ཅིག་ང་ཚོ་2020ནས་བཟུང་ནས་སྤྱི་འཐུས་གྲོས་ཚོགས་ད་ལྟ་བར་འགྲོ་འདི་སླེབས་བསྡད་རེད་བ། སྤྱི་འཐུས་གྲོས་ཚོགས་འདི་གི་བརྒྱུད་རིམ་འདི་ནང་རྣམ་པ་ཚོ་མར་རིམ་པས་བྱས་ནས་གཟིགས་དང་གཟིགས་དང་། ཡར་འགོ་ལ་བཞུགས་མཁན། བདམས་ཐོན་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་ནས་བཟུང་ནས་ཨ་ནི་བཀའ་ཤག་གི་བཀའ་བློན་རྣམ་པ་ཚོ། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་རེད། འདི་ཚོ་ཚང་མ་འགྱུར་བ་འཁྱེར་ཡོང་ཡ་དེ། སོ་སོ་རང་ཉིད་ཀྱི་ཁེ་ཕན་ཙམ་མ་ཡིན་པ་སོ་སོ་གི་སྤྱི་ཚོགས་འདིའི་ནང་ལ་ཞི་འཇམ་ཡོང་ཡ་དང་སྤྱི་ཚོགས་འདི་རྙོག་གླེང་མ་ཆགས་ཡ་གི་ཆེད་དུ་ལ། འགྱུར་བ་ཅིག་ཕྱིན་པ་རེད་བ། དེ་ཚོ་ལ་ཡང་དགའ་བསུ་དང་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། མ་གཏོགས་ད་ལྟ་ཤེས་རིག་བཀའ་བློན་འདྲ་པོ་ཅིག་ཡིན་ན། དངོས་གནས་དྲང་གནས་ཅིག་གི་མིང་ཙམ་གྱི་བཀའ་བློན་དང་ཨ་ནི་སྔོན་མ། ཅིག་གི་གཟེངས་རྟགས་དེ་འདྲའི་རྒྱ་གར་གཞུང་ནས་ཡང་གཟེངས་རྟགས་རག་བཞག་ཡ་དེ་འདྲའི་ག་འདྲས་ཅིག་རག་པ་ཡིན་ན་བསམ་བསམ་ཅིག་གི་ཧང་ར་བ་བསམ་གི་འདུག་ང་ཚོ་དེ་འདྲའི་ཅིག་སྒང་ལ་ནི། དེ་ཅིག་བཤད་ཡ་གི་འདོད་པ་ཤུགས་ཆེན་པོ་རུ་བྱུང་སོང་། དེ་ནས་ད་ང་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་ད་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་རིའི་ནང་ལོགས་ལ་དམིགས་བསལ་གྱི་རྙོག་གླེང་འདི་འདྲའི་མང་པོ་ཅིག་ལངས་བསྡད་ཀྱི་ཡོད་རེད། ད་ལྟའི་སྐབས་ནང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་། དངོས་གནས་དྲང་གནས་ངས་སྔོན་མ་ནས་གོ་བ་ཐོག་ནས་རིབ་ཙི་རིབ་ཙི་རིབ་ཙི་རིབ་འདི་འདྲའི་སོ་སོ་ཚོར་བ་ཡིན་ད་བྱས་བྱས་བཤད་ཀྱི་ཡོད། ད་ཡིན་ན་མི་མང་མང་ཆེ་གིས་ད་རེས་ད་སྤྱི་འཐུས་གྲོས་ཚོགས་གཟིགས་ཚར་བའི་རྗེས་ལ་མང་ཙམ་གྱིས་ཨ་ནི་མཁྱེན་གྱི་ཡོད་ཀྱི་རེད་བ། ད་ཨ་རི་མ་ནང་ལོགས་ལ་མ་འོངས་པ་གི་ལས་འཆར། ཨ་ནི། བོད་པའི་གྲོང་སྡེ་བཟོ་ཡ་གི་ལས་འཆར་འདྲ་བོ་དེ་འདྲ་མང་པོ་ཅིག་གི་ཨ་ནི་དགོངས་ཚུལ་དེ་འདྲའི་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སླེབས་པ་རེད་བ། སོང་ཙང་དེ་འདྲའི་གི་ཁེ་ཕན་གཅིག་ལ་ལྟ་ནས་ཨ་རི་ནང་ལོགས་ལ་ད་གཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་སྒང་ལོགས་ལ་རྒྱུན་ལས་སླེབས་ཡ་གི་དང་བླངས་ཐོན་ཡ་གི་ད་དེ་འདྲའི་རྙོག་དྲ་དེ་འདྲ་མང་པོ་ཅིག་ཡོད་རེད་བ། སོང་ཙང་གལ་ཆེ་ཤོས་གཅིག་གི་ང་རང་ཚོ་གི་མི་མང་དཀྱུས་མ་གཅིག་གི་དགོངས་པ་བཞེས་ཡ་གཅིག་དེ་ང་རང་ཚོ་གི་འགན་འཁྱེར་གྱི་མེད་པ་དང་འཐུས་ཤོར་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་ག་བ་ཡིན་ན་ས་གནས་ག་བ་ལ་ཡིན་ན་རེད་བ། ལས་བྱེད་བདམས་སྟངས། ཨ་ནི་སོ་སོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་བདམས་སྟངས། དེ་ག་ནང་བཞིན་ས་གནས་སོ་སོ་སོ་གི་འཐུས་མི་བདམས་སྟངས་འདི་འདྲའི་སྒང་ལོགས་སླེབས་ཡོང་དུས་དངོས་གནས་དྲང་གནས་འདི་ངེད་ཀྱི་འགན་ཡིན་ད། དེ་རིང་ངས་དཔོན་པོ་བདམས་ཀྱི་ཡོད་ད་བསམ་བྱས། དེ་ལ་ཡང་མཉམ་ཞུགས་བྱས་བྱས། དེ་ལ་ཡང་དཔྱད་ཞིབ་བྱས་བྱས། དེ་ལ་ཡང་འགན་འཁྱེར་བའི་ཐོག་ནས་འོས་བསྡུ་སྐབས་ནང་ལ་འགྲོ་ཡ་དེ་གལ་ཆེན་པོ་ཞིག་རེད། སོང་ཙང་དེ་འདྲའི་སྒང་ལ་མ་འགྲོ། ཨ་ནི་མཇུག་མ་འགྲོ་མཁན་ཚོ་གི་བདམས་ཚར་བའི་རྗེས་ལ་ཨ་ནི་རྙོག་དྲ་དེ་འདྲ་ཅིག་ཐོན་ཡོང་དུས་ཨ་ནི་མི་མང་ཚོ་གི་མང་པོ་ཅིག་གི་འཚོ་བ་བསམ་རྒྱུ་སྤུངས་མང་པོ་ཅིག་བྱས་བསྡད་ཡ་དེ་ཚོ་ཏན་ཏན་ཁོ་རང་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་རེད་བསམ་ས་རུ་དྲན་གྱི་ཡོད། སོང་ཙང་དེ་གི་བརྒྱུད་ནས་ད་མ་འོངས་པ་2026་ནང་ལོགས་ལ་ངས་ཡང་ནས་ཡང་དུ་ཡང་ནས་ཡང་དུ་མ་ཎི་བགྲང་བགྲང་འདྲ་བོ་བྱས་བྱས་བྱས་བགྲང་བྱས་བཤད་དགོས་ཡ་དེ། མ་འོངས་པ་ང་རང་ཚོ་གི་རེད་བ། 2026་ནང་ལོགས་ལ་ཏན་ཏན་ཁོ་རང་དགོངས་པ་བཞེས་ཡ་དེ། འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་མི་རིགས་སུ་འདྲ་པོ་ཅིག་ཡིན་ན། མི་རིགས་འདི་ལ་བདག་གདོང་བསྟན་བྱས། དཔུང་པ་མཉམ་རུབ་བྱས་བྱས། འགྲེལ་བཤད་རྒྱབ་ཐུབ་མཁན། རྩོད་པ་རྒྱབ་ཐུབ་མཁན། ད་ག་ནང་བཞིན་གཅིག་གི་རོགས་དངུལ་བསགས་ཐུབ་མཁན། དེ་འདྲའི་གི་སྐྱེས་ཕོ་མོ། ང་ཚོ་གི་སྲིད་སྐྱོང་གདམ་ཡ་འདི་གནད་འགག་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ནས་2026་འདི་ད་ང་ཚོ་སྲིད་སྐྱོང་གི་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་རེས་ཨ་རི་ནང་ནས་རོགས་དངུལ་ཅིག་འགག་བསྡད་ཀྱི་ཡོད་རེད། ད་ང་རང་ཚོ་རང་ཁ་རང་གསོ་སྒང་ལོགས་ལ་ཨ་ནི་འབད་བརྩོན་ཅིག་བྱེད་ཀྱིན། མ་འོངས་པ་ལ་འདི་ཚོ་དྲན་འདི་ཚོ་སྦྱིན་བདག་ཁོ་རང་སྒང་ལ་རག་ལས། སློང་མོ་རྐྱང་རྐྱང་སྒང་ལོགས་ལ་བརྟེན་གྱིན་འགྲོ་བསྡད་པས་འགྲིག་གི་མི་འདུག་བྱས་བྱས་གསུངས་བསྡད་ཡོད་འདུག་ད་རང་ཁ་རང་གསོ་སྒང་ལོགས་ལ་ང་ཚོ་འགྲོ་དགོས་ཀྱི་འདུག་བྱས་ཡོད་འདུག་བསམ་པ། ད་ང་ཚོ་2026་གི་འོས་བསྡུ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་འདི་འདྲའི་སྒང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་ནང་ནས་སྐྱེས་ཕོ་སྨད་རྒན་འཁོགས་གཞོན་པ་ཚང་མ་ལོག་གི་འགན་འཁྱེར་བའི་ཐོག་ནས་ཨ་ནི་2026་ནང་ལ་དངོས་གནས་དྲང་གནས་འོས་བསྡུ་སྒང་ལོགས་ལ་ཆ་ཤས་ལེན་རོགས་གནང་། ཨ་ནི་དེའི་ནང་ནས་ད་ང་རང་ཚོ་གི་མི་གཅིག་ཡིན་པའི་ཆ་ནས་རེད་བ། གང་ལྟར་སེམས་ཅན་གཅིག་ཡིན་པའི་ཆ་ནས་ཡིན་ན་འདྲ་འདུག་མི་གཅིག་ཡིན་པའི་ཆ་ནས་ཡིན་ན་འདྲ་འདུག་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་དུས་ཙམ་པ། ད་རེས་ང་ཚོ་2026་ནང་ལོགས་ལ་ཨ་ནི་ང་ཚོ་མ་གཅིག་ཁྲིད་ཡོང་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ལྷིང་འཇགས་པོ་གཅིག་དང་ང་རང་ཚོ་སྤྱི་ཚོགས་འདི་བག་ཆགས་པོ་གཅིག་དང་། དངོས་གནས་དྲང་གནས་ཡག་པོ་ཅིག་ཡོང་ས་རེད་ཡ་བསམ་ས་ཅིག་གི་སོ་སོ་ལ་ཡ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། འོ་ཙང་དེ་འདྲའི་ཅིག་སྒང་ནས་ད་ངས་བརྙན་ཐུང་ག་འདྲ་རོ་ཞིག་བཟོས་པ་ཡིན་ན། བརྙན་ཐུང་ཚོར་བ་བསམ་རྒྱུ་ག་འདྲ་རོ་ཅིག་དཔུང་ཁ་སླེབས་པ་ཡིན་ན། དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་བཤད་བསྡད་ཀྱི་ཡོད། སོང་ཙང་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་ད་རེས་2026་ནང་ལོགས་ལ་ཨ་ནི་བུད་མེད་ཅིག་སྲིད་སྐྱོང་སྒང་ལོགས་ལ་ཏན་ཏན་ཁོ་རང་སྲིད་སྐྱོང་གི་མིང་སྒང་ལོགས་ལ་སླེབས་ཡག་གི་ཨ་ནི་རེ་བ་དང་འབད་བརྩོན་ཟེར་བ་རེ་བ་ཟེར་བ་རེ་བ་དང་འབད་བརྩོན་མིན་ད་རེ་བ་ཤུགས་ཆེན་པོ་ཡོད་ཅེས་ནས་ཞུ་ཡ་འདི་ཡིན། ཨོ་ད་གིན་ངས་མིང་ལབ་བསྡད་ཡ་དེ་ད་གིན་ཡང་ད་ཤེས་རིག་བཀའ་བློན་གྱི་རྣམ་རྒྱལ་ནང་མི། རྣམ་རྒྱལ་ནང་མི་དང་མི་སུ་རི་བོད་ཁྱིམ་གཉིས་ཀྱི་བར་དུ་ནང་ལོགས་གནས་ཚུལ་ཅིག་འཕྲད་བྱས། གནས་ཚུལ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་ཞེ་པོ་ཅིག་ཕྱིན་པ་རེད། སོང་ཙང་རྣམ་རྒྱལ་ནང་མི་གི་སྐོར་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ཤེས་རིག་བཀའ་བློན་གྱིས་རྣམ་རྒྱལ་ནང་མི་གི་བུ་མོ་འདི་ཌི་པི་རེ་ཤན་ཆེ་མི་འདུག་ཟེར་ཚེ་ཚིག་ཐག་མཐོ་པོ་སྒང་ནས་གསུང་གི་འདུག་སོང་ཙང་ད་རིང་ངེད་ཀྱི་ཚོར་བ་བསམ་ཚུལ་བཤད་ཡ་འདི། ཤེས་རིག་བཀའ་བློན། ཤེས་རིག་གི་བཀའ་བློན་ཅིག་རེད་མ་གཏོགས་ཨེམ་ཆི་ནི་མ་རེད། སྨན་པ་ནི་མ་རེད་རོ། ཨ་ནི་ན་ཚ་ན་གི་ཡོད་དང་མེད་ཟེར་མཁན་དེ་ཨེམ་ཆི་ཅིག་གིས་བརྟག་དཔྱད་མང་པོ་བྱས་བྱས་ཨ་ནི་ཐག་གཅོད་ཅིག་བྱེད་ཀྱི་རེད་མ་གཏོགས། ཤེས་རིག་བཀའ་བློན་གྱིས་རྣམ་རྒྱལ་ནང་མི་གི་བུ་མོ་དེ་ཌི་པི་རེ་ཤན་འགྲོ་མི་འདུག་ཟེར་ནས་ཐག་གཅོད་ག་འདྲ་བྱེད་དགོས་རེད། རེད་བ། ད་དེ་འདྲ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་མ་ཐུབ་མཁན། ཨ་ནི་གདོང་སྟོན་མ་ཐུབ་མཁན། ད་གང་ལྟར་ཅིག་གི་དེ་འདྲའི་སྒང་ལོགས་ལ་ག་རེ་བཤད་བཤད་ཡིན། ཐུབ་ཚད་ག་རེ་བཏང་བཏང་ཡིན་བསམ་ས་རོ་ཅིག་དྲན་བྱས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གལ་ཏེ་རྣམ་རྒྱལ་ནང་མི་གི་བུ་མོ་འདི་ངེད་ཀྱི་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན། ངས་ཏན་ཏན་ཁོ་རང་ཤེས་རིག་བཀའ་བློན་ལ་ཌི་ཕ་མེ་ཤན་ཀེ་སི་བཙུགས་རེད། མ་ཡོད་ཁ་ཡོད་ཀྱི་ཁ་མཆུ་བཙུགས་རེད། རེད་བ། གང་ཡིན་ཟེར་ན་མོ་ཨེམ་ཆི་མ་རེད་བ། ངའི་རྣམ་རྒྱལ་ནང་མི་གི་བུ་མོ་འདི་ཌི་པི་རེ་ཤན་འགྲོ་ཡོད་མེད་དེ་རྣམ་རྒྱལ་ནང་མི་གིས་ཧ་གོ་གི་རེད། རྣམ་རྒྱལ་ནང་མི་གི་བུ་མོ་འདི་གིས་ཧ་གོ་གི་རེད་བ། བུ་མོ་འདི་ལ་སྨན་ཁང་གི་ཡིག་ཆ་འདི་འདྲ་སྟོན་ཡས་ཡོད་ན། ཨ་ནི་ཤེས་རིག་བཀའ་བློན་ད་རེས་མྱངས་སོང་ཨ། ཌི་ཕ་མེ་ཤན་ཀེ་སི་ནང་ལོགས་ཕྱིན་པ་ཡིན་ན་མྱངས་སོང་ཨ། སོང་ཙང་འདི་འདྲའི་གི་འཐེན་ཤེས། དེ་འདྲའི་གི་ཕྱོགས་སུ་ལྷུང་བྱས། དེ་འདྲའི་གི་རྒྱབ་སྐྱོར་གནང་བྱས་བཀའ་མོལ་གནང་ཡ་དེ་ཚད་ལས་བརྒལ་བ་རེད་བསམ་ས་རུ་དྲན་གྱི་ཡོད། དེ་སྤྱི་ཚོགས་ལ་ཡ་ཞི་འཇམ་ཡོང་ཡ་དང་སྤྱི་ཚོགས་ལ་ཡ་གཅིག་སྒྲིལ་ལ་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་བྱས་བྱས་དེ་རིང་ངས་ཐད་ཀར་རྒྱང་སྲིང་འདིའི་སྒང་ནས་ཚོར་བ་བསམ་སྦྱོར་སྤུངས་ཀྱི་ཡོད་ད་ཤེས་རིག་བཀའ་བློན་ལ། དེ་ད་ཤེས་རིག་བཀའ་བློན་རེད་མ་གཏོགས་ཕ་གི་ཤེས་རིག་བཀའ་བློན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འཁྲབ་སྟོན་པ་དང་དེ་འདྲས་ག་འདྲ་བ་རྒྱ་གར་གློག་བརྙན་དེ་འདྲ་ནང་ལ་འདུག་བ། ཅིག་གི་དེ་འདྲས་ཀྱི་འཁྲབ་སྟོན་པ་དེ་འདྲས་གང་ཡང་མ་རེད་བ། འོ་དེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ཤེས་རིག་བཀའ་བློན་ནང་ནས་བཀའ་བློན་རྣམ་པ་གསུམ་ཀ་ལོ་བཀའ་མོལ་གནང་སྟངས་དང་གཟུགས་པོ་གི་བོ་ཌི་ལེང་གུ་ཨེཇ་ལབ་ཀྱི་རེད་བ། ད་ཤེས་རིག་བཀའ་བློན་དབྱིན་ཇི་སྐྱོན་ན་དབྱིན་ཇི་ཧ་མཁྱེན་གྱི་རེད་བ། གང་འདྲ་འདུག་དཀོན་མཆོག་གསུམ་མི་ལ་ཡ། འོ་ཙང་འདི་འདྲས་ཅིག་དགོས་རེད་མ་གཏོགས་ཅིག་གི་ཕ་གའི་ནང་ལོགས་ལ་ཡ་ཇོ་ཀར་སླེབས་བསྡད་པའི་གཏམ་བརྗོད་འཁྲབ་མཁན་སླེབས་བསྡད་ཡོད་པའི་བཟོ་འདྲ་འདི་འདྲས་ཀྱི་དེ། ང་རང་འདྲ་བོ་ཅིག་ན་དེ་ལ་ཡ་མཐོང་མྱངས་ཡག་པོ་མཐོང་མ་སོང་ཞུ་ཡ་ཡིན་རེད་བ། ད་ཡ་ཤེས་རིག་བཀའ་བློན་ཡ་དེང་སང་ཁ་བདེ་པོ་ཆགས་འདུག་བ། ཨ་ནི་སྙིང་རྗེ་དང་སྙིང་རྗེ་དང་སྙིང་རྗེ་གི་ཚིག་དེ་བེད་སྤྱོད་ཞེ་པོ་ཅིག་བཏང་གི་འདུག་བ། ད་ཁྱེད་རང་གིས་ཤེས་རིག་བཀའ་བློན་གྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྙིང་རྗེ་གི་ཚིག་བེད་སྤྱོད་བཏང་ཡ་དེ་ལྷག་མི་འདུག་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ཏན་ཏན་ཡིན་ད། ཐོ་སྐྱོན་ཞུ་ཨ་ཤེས་རིག་བཀའ་བློན་ཡིན་ན། ཁྱེད་རང་གིས་སྙིང་རྗེ་གི་ཡུལ་གྱི་ཚིག་འདི་མང་པོ་ཞེ་པོ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་དཔེ་མང་པོ་བེད་སྤྱོད་བཏང་གི་འདུག་རྣམ་རྒྱལ་ནང་མི་འདི་གི་བུ་མོ་འདི་སྒང་ལོགས་ལ་སྙིང་རྗེ་གི་ཡུལ་འདི་མི་འདུག་ཨ། སྙིང་རྗེ་གི་ཚིག་འདི་མི་འདུག་ཨ། ཚིག་ཐག་མཐོ་པོ་སྒང་ནས་ཌི་པི་རེ་ཤན་ལ་འགྲོ་ཡོད་མ་རེད་བྱས་བྱས། ང་ཧང་སངས་སོང་ཡ། ཌོག་ཊར་ནི་མ་རེད་རེད་བ། ཨེམ་ཆི་ནི་མ་རེད། དེ་འདྲའི་བྱས་ནས་གསུངས་ཡོང་དུས། འདི་ཚོ་དྲན་འདི་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན་རེད་བ། སོང་ཙང་འདི་ཚོ་གིས་ང་ཚོ་གཅིག་སྒྲིལ་དང་འདི་ཚོ་གིས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞི་འཇམ་གྱི་ངོ་བོ་འདི་འདྲ་རྩ་བ་རང་ནས་ཐོན་གྱི་མི་འདུག་རེད་བ། འདི་ཡིན་དུས་ད་རེས་སོ་སོ་གིས་དེའི་ནང་ལ་སླེབས་བྱས་ཚོར་བ་བསམ་སྦྱོར་ཅིག་བཤད་པ་ཡིན། ཨ་ནི་ཚོར་བ་བསམ་སྦྱོར་འདི་ངེད་ཀྱིས་བཤད་རྒྱུ་འདི། སུ་འདྲ་བོ་ཅིག་རྣ་བར་འགྲོ་གི་ཡོད་ན་རེད། སུ་འདྲ་བོ་ཅིག་གི་ཨམ་ཅོག་ནང་ལ་འཛུལ་གི་ཡོད་ན་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ར། བོད་སྤྱི་པ་གཅིག་གི་དོན་དག་གཅིག་དང་བོད་མི་རིགས་གཅིག་གི་དོན་དག་ལ་བཤད་ཀྱི་ཡོད། སུ་འདྲ་བོ་རྣ་བར་འགྲོ་གི་མེད་ན། ལམ་སང་མར་ཐོན་འགྲོ་རོགས། ཉན་རྒྱུ་ཡོད་མ་རེད། ད་འདི་སྐད་ཆ་འདི་ཆོ་མི་འདུག་བསམ་བསམ་རོགས་ཞིག་དྲན་གྱི་ཡོད་ན་ཕར་འགྲོ་དགོས་རེད་མ་གཏོགས་དེ་ལ་ཡར་ཞུགས་བྱས་རེད་བ། ཨ་ནི་ཚིག་སྐམ་པོ་འདི་འདྲས་བྲིས་བྱས། ཁྱོད་ཁ་བཙུམ་ལབ་མཁན་བཟོ་འདྲ་བོ་འདི་འདྲས་བྲིས་བྱས་བསྡད་བསྡད་པ་ཡིན་ན། འདི་གི་ཐུགས་ཕན་གང་ཡང་གསོས་ཀྱི་མ་རེད། རེད་བ། རྩ་འགྲེལ་ལག་དེབ་གཙང་མ་གཙང་རྐྱང་ཡིན། བོད་པའི་སྤྱི་ཚོགས་ཀྱི་ཨ་ནི་ཚོགས་པ་ནང་གི་ཚོགས་དངུལ་ཏག་ཏག་བསྡུས་བསྡད་མཁན་འདི་འདྲས་ཡིན། བོད་པ་གཙང་མ་ཡིན། བོད་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཀྱི་འོག་ལ་བདག་དབང་སྤྲད་བཞག་རེད་ང་ལ། རང་བཙན་ལག་དེབ་གཙང་མ་ཡོད་པ། ཆ་ཚང་ཡོད་པ། བོད་པ་གཙང་མ་ཡིན་པ་གཅིག་ཨ་ནི་སོ་སོ་ཚོར་བ་བསམ་རྒྱུ་སྤུངས་ཡ་ཡོད་རེད་བྱས་བྱས། ང་ལ་ཡང་བདག་དབང་ཆ་ཚང་ཅིག་སྤྲད་བཞག་རེད། སོང་ཙང་བདག་དབང་འདི་བེད་སྤྱོད་བཏང་རྗེས་ངས་སྐད་ཆ་བཤད་དགོས་རེད། གལ་ཏེ་ཁྱེད་རང་འདྲ་བོ་རྣ་བར་འགྲོ་གི་མེད་པ་ཡིན་ན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་མ་ཉན་རོགས། ཉན་པ་ཡིན་ན་ཁྱེད་རང་ཁྲག་རླུང་ཆགས་ཀྱི་རེད། ཁྲག་རླུང་ཆགས་པ་ཡིན་ན་ཁྱེད་རང་རྒས་འགྲོ་གི་རེད་ཅེས་ནི་ཞུ་ཡ་ཡིན་ད། ཏིང་ཏིང་ཏིང་། ད་ག་རང་ཡིན་རེད་བ། ཁྱེད་རང་ལ་ཤེས་རིག་བཀའ་བློན་འདྲ་བོ་འདྲེ་ཁ་འཁྲབ་མཁན་ཅིག་དགོས་ཀྱི་ཡོད་ན། ཨ་ནི་ཤེས་རིག་བཀའ་བློན་གྱི་གཡོག་པོ་རྒྱུགས་བྱས་བསྡད་བཞག་པ་ཡིན་ན་འགྲིག་གི་རེད་ད། རེད་བ། དེ་ཡང་སོ་སོ་སོ་གི་རང་དབང་རེད་ད། དེ་ཡང་སོ་སོ་འདི་ལ་ཡང་ང་དགག་པ་གང་མེད་ད། ཁྱེད་རང་ཕར་ཕྱིན་བྱས་ཤེས་རིག་བཀའ་བློན་གྱི་གཡོག་པོ་རོགས་རྒྱུགས། ཤེས་རིག་བཀའ་བློན་གྱི་ཇུ་ཏ་པོ་ལིས་ར་བཏང་དུག་ལོག་རོགས་འཁྲུད་རོགས་བྱས་ན་འགྲིག་རེད་ད། འོ་དེ་ཨ་རང་ཡིན། ཚང་མ་ལོ་ཐུགས་རྗེ་ཆེ། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།